དེ་ནས་ད་སྤྱིར་བཏང་གི་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ནས་བཟུང་སྟེ། དེ་ནས་ཉན་ཐོས་ཐེག་པ་ཡིན་ན་ཡང་རེད། དེ་ནས་ཐེག་ཆེན་པ་ཚོ་ཡིན་ན་ཡང་རེད། རྡོ་རྗེ་ཐེག་པ་གི་ད་ཆོས་བརྒྱུད་རྣམ་པ་ཚོ་ཡིན་ན་ཡང་རེད། དེ་ནང་བཞིན་དེ་ནས་བོད་ནང་པ་དང་འབྲེལ་བསྡད་པའི་གི་བོད་ཀྱི་གནའ་བོའི་གི་ཆོས། བོན་གྱི་ཆོས་བརྒྱུད་ཡིན་ན་ཡང་རེད། ཚང་མ་དེ་རིས་མེད་ཀྱི་དགོས་རྒྱུ་དེ་ནི་ཁོ་རང་མ་རྩ་རང་རེད། རྩ་བ་རང་རེད། རྨང་གཞི་རང་རེད། དེ་ནས་ང་ཚོ་རིས་མེད་ཡིན་ཟེར་ཡ་དང་། ང་ཚོ་རིས་མེད་མིན་ཟེར་ཡ་དང་། འོ་དེ་འདྲའི་གི་སྐད་ཆ་ཡོང་མ་སྲིད་པ་ལྟ་བུ་ཞིག་རེད། ཚང་མ་རིས་མེད་ཡིན་ཆོག་ཡིན་དགོས་ཀྱི་རེད། རིས་མེད་མེད་ཐབས་མེད་རེད། རིས་མེད་ཟེར་བའི་གི་སྐབས་སུ་ལ་ང་དེ་ནི་ད་སོ་སོའི་གི་མི་ཚེ་གཅིག་གི་ནང་ལ་དེ་ནི་ཐེག་པ་རིམ་པ་དགུ་ཆ་ཚང་དེ་ང་དེ་ནི་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས། སྔོན་གྱི་དེ་ནས་མཁན་སློབ་ལོ་པཎ་རྣམ་པ་ཚང་མས་ཀྱི་བཞག་པ་དེ་རེད་དེ་ཡོད་རེད། ཡིན་ན་ཡང་དེ་ཉམས་སུ་ལེན་སྟངས་ཀྱི་རིམ་པ་དེ་ཚོ་ལ་དེ་ནས་རྨང་གཞི་གི་ཐོག་ནས་ཁྱད་པར་ཅི་ཡང་ཡོད་མ་རེད། ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དེ་ནས་གདན་ས་ཚོའི་གི་མཚན་ལ་ལྟ་བ་ཡིན་ན། དེ་ནས་བོད་གངས་ཅན་ལྗོངས་ལ་བཤད་རྒྱུད་འདེགས་པའི་གི་ཀ་ཆེན་10། སྒྲུབ་བརྒྱུད་འཛིན་པའི་གི་ཤིང་རྟ་བརྒྱད་ཟེར་ནས་ཡོངས་སུ་གྲགས་ཡོད་རེད་པ། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལྟ་བུ་ཅིག་ཆ་བཞག་པ་ཡིན་ན། རྙིང་མ་ཟེར་ནས་ད་དང་པོ་དེ་ནས་མཚན་དེ་དེ་ནས་ཐོན་གྱི་རེད། ད་རྙིང་མ་ཟེར་བའི་སྐབས་སུ་ལ་དུས་ཀྱི་དབང་ལ་བརྟེན་ནས་རྙིང་མ་དང་གསར་མ་ཟེར་ནས་བྱུང་བ་རེད་མ་གཏོགས་ཀྱི། དེ་ནས་ད་ང་ཚོ་རྙིང་མའི་གི་དེ་ནས་བསྟན་པའི་རྗེས་སུ་འཇུག་པ་ཚོ་ཚང་མའི་གི་དེ་ནས་ང་ཚོ་ད་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་དང་། དེ་ནས་རྦད་དེ་ལོགས་ཀ་ཅིག་ཡིན་གསུངས་བསྡད་མཁན་གྱི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཡིན་ན་ཡང་དེ་ནས་དུས་ཚོད་ཀྱི་དབང་དུ་བྱེད་དུས་ད་ང་རང་ཚོ་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པའི་གི་འགྲེལ་པ་དང་པོ་ཡོང་ས་དེ་ལྷ་ཐོ་ཐོ་རི་གཉན་བཙན་དང་པོ་ཡིན་ཟེར་བྱས་ནས་དེ་ནི་ལོ་རྒྱུས་ཐོག་ནས་གསུངས་པ་དེ་ཕལ་ཆེར་འགྲིག་དགོས་ཀྱི་རེད། ད་དེ་ནས་མར་བྱས་ནས་དེ་ནས་ད་ཅི་མཁས་དབང་གིས་གསུངས་གནང་སོང་ང་། དེ་ཡིན་དུས་ད་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་མར་བྱས་ནས་དེ་ནས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་གཞི་བཙུགས། གཞི་བཙུགས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་མདོ་སྔགས་གཉིས་ཀྱི་ཐོག་ནས་བཞུགས་ཡོད་དུས་ད་དེ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བསྟན་འགྱུར་རིན་པོ་ཆེ་ད་དེ་ཚོའི་གི་ཐོག་ལ་གཙོ་བོ་བྱས་ནས་བཞུགས་ཡོད་རེད། ད་དེ་ཚོའི་བོད་ཀྱི་སྐད་ལ་བསྒྱུར་མ་ཐུབ་ན་སངས་རྒྱས་ཀྱི་བསྟན་པ་ཡང་དག་པ་ཞིག་ཆ་ཚང་བ་ཅིག་ཡོང་ཐུབ་པ་ཧ་ཅང་གི་ཁག་པོ་རེད། དེ་ཡིན་དུས་དེ་ནས་དེ་བོད་ཀྱི་སྐད་ལ་ཚུར་བསྒྱུར་བའི་གི་ཆེད་དུ་འབད་བརྩོན་གནང་བའི་སྐབས་སུ་ད་བོད་དེ་འཛམ་བུ་གླིང་གི་དེ་ནས་ད་མི་རིགས་ཚང་མ་གཅིག་པ་རེད། དེ་ནས་མི་རིགས་ཚང་མ་ལ་སྐད་རིགས་རེ་རེ་མེད་པའི་གི་མི་རིགས་ཡོད་མ་རེད། དེ་ང་ཚོ་བོད་ལ་ཡང་གནའ་བོའི་སྐབས་ནས་དེ་ནས་སྐད་རིགས་ཡོད་རེད། ད་དེ་ནང་ལ་དེ་ནས་བོད་ལ་དེ་ནས་སྔོན་མའི་སྐབས་ནས་ཡི་གེ་ཡོད་རེད། འཛམ་བུ་གླིང་ལ་མི་རིགས་ཧ་ཅང་གི་མང་པོ་རེད། སྐད་རིགས་ཧ་ཅང་གི་མང་པོ་རེད། དེ་ནང་ལ་ཡིག་རིགས་ཡང་ཧ་ཅང་གི་མང་པོ་རེད། ཡིག་རིགས་སྟོང་ཕྲག་མང་པོ་རེད། ཡིན་ན་ཡང་ཡིག་རིགས་མེད་པ་ཡི་གེ་མེད་པའི་གི་དེ་ནས་མི་རིགས་སྐད་ཡོད་པ་ཡི་གེ་མེད་པ་དེ་འདྲ་ཡང་མང་པོ་རེད། ད་བོད་གངས་ཅན་གྱི་ལྗོངས་དེ་དེ་འདྲའི་ཆགས་ཡོད་མ་རེད། སྔོན་མ་ནས་ཡི་གེ་ཡོད་རེད། ཡི་གེ་ཡོད་པའི་གི་དེ་ནས་རྒྱུ་མཚན་ད་ཧ་ཅང་གི་མང་པོ་གསུངས་ཡོད་རེད། དེ་ནས་དེང་སང་གི་ཚན་རིག་གི་དེ་ནས་བརྟག་དཔྱད་བཏང་མཁན་ཚོ་གི་ཡིན་ན་ཡང་ད་དེ་ཚོ་མང་པོ་ཅིག་དེ་ནས་དཔང་རྟགས་ཐོན་གྱི་ཡོད་རེད། ཡིན་ན་ཡང་དེ་ནས་ད་བོད་གངས་ཅན་ལྗོངས་ཀྱི་སྐད་ཀྱི་ཐོག་ལ་ ལེགས་སྦྱར་སཾ་སྐྲྀ་ཏ་ཡི་སྐད་ཀྱི་ཐོག་ལ་བཞུགས་པ་ད་སཾ་སྐྲྀ་ཏ་དང་པཱ་ལི་དང་ད་གཙོ་ཆེ་བ་དེ་དེའི་སྐབས་ལ་དེ་བན་དྲ་ཟེར་གྱི་འདུག་བ། དེ་གི་སྐད་དེ་ལ། འོ་དེ་གི་ཐོག་ལ་བཞུགས་པའི་གི་ཆོས་དེ་ཚུར་བོད་སྐད་ལ་སྦྱོར་བར་བྱས་པ་ལ། དེ་ནི་དེ་དང་མཐུན་པའི་གི་བརྡ་སྤྲོད་དེ་དང་མཐུན་པ། དེ་འདྲའི་ཅིག་གི་དེ་ནི་ཡི་གེ་ཅིག་མེད་པ་ཡིན་ན་དེ་ནི་བསྒྱུར་རྒྱུ་དེ་ཁག་པོ་ཆགས་ཡོད། དེ་ཡིན་པ་ལ་བརྟེན་ནས་དེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། རྣམ་འཕྲུལ་རེད། དེ་ནི་ཁོང་གི་ཡེ་ཤེས་ཀྱི་གཟིགས་པས་ཀྱི་དེ་ནི་འཕགས་པ་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཐུ་མི་སམ་བྷོ་ཊ། ད་དེའི་སྐབས་ལ་ད་མཚན་ཐུ་མི་སམ་བྷོ་ཊ་མ་རེད་བ། ཡིན་ན་ཡང་ད་ཁོང་ཁྱེའུ་ཆུང་ཆུང་གི་སྐབས་ནས་ངོས་འཛིན་གནང་ནས། དེ་ནས་ཁོང་ལ་དེ་ནས་ད་སྒྲ་སློབ་པའི་གི་ཆེད་དུ་ལ་བཀའ་ཡི་བཀོད་པ་གནང་ནས་དེ་ནས་སྒྲ་བསླབས་པ་རེད། སྒྲ་མཁས་པ་བྱུང་ནས་དེ་ནས་བོད་ཀྱི་སྐད་ཡོད་པ་དེ་གི་སྒང་ལ་དེ་ནས་བོད་ཀྱི་ཡི་གེ་དེ་ད་ལེགས་སྦྱར་གྱི་ཀ་ཁ་དེ་ལ་གཞི་བཞག་ནས། ལེགས་སྦྱར་ལ་ཀ་ཁ་མང་པོ་རེད་བ། 30་རྐྱང་པ་མ་རེད་བ། དེ་ཡིན་དུས་ལེགས་སྦྱར་གྱི་ད་དེ་ལ་གཞི་བཞག་ནས་དེ་ནི་ཀ་ཁ་30་དང་། དེ་ནི་ད་དེ་ལ་གསལ་བྱེད་ཞུ་དགོས་རེད་བ། དེ་ནི་དེ་གི་ཐོག་ལ་ད་དབྱངས། ལེགས་སྦྱར་ལ་དབྱངས་མང་པོ་རེད་བ། ཨ་ནི་བོད་ཀྱི་ཡི་གེ་ལ་དབྱངས་བཞི། ད་དེ་གནང་བྱས་ནས་དེ་ནས་དེའི་གི་ཐོག་ལ་ད་བརྡ་སྤྲོད་རིག་པ་ད་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་བརྡ་སྤྲོད་རིག་པ་དེ་ལེགས་སྦྱར་གྱི་བརྡ་སྤྲོད་རིག་པ་ལ་དེ་ནས་གཞི་བཞག་ནས་དེ་ནས་བརྡ་སྤྲོད་ཀྱི་བསྟན་བཅོས་ཆེན་པོ་བརྒྱད་རྩོམ་གནང་བ་རེད་བ། དེ་བྱས་ནས་དེ་ནས་ད་ཁོང་གི་སྐབས་སུ་ལ་ཡ་ག་ལ་གང་འཚམ་ཅིག་དེ་ནས་བོད་སྐད་ལ་ཚུར་བོད་ཡིག་གི་ཐོག་ལ་བསྒྱུར་གནང་ཡོད་རེད། དེ་ནས་ད་གཙོ་བོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ། དེ་ནས་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ་ཞུ་བ་རེད། ཨོ་ཁོང་གདན་འདྲེན་ཞུས་ནས་དེ་ནས་བོད་ལ་སྒྲ་བསྒྱུར་བ་དང་། གཙུག་ལག་ཁང་བཞེངས་པ་དང་། འདུལ་བའི་གི་སྡེ་བཙུགས་རྒྱུ་དང་། དེ་ཚོའི་གི་ཐོག་ལ་ཤིན་ཏུ་རྒྱ་ཆེན་པོའི་གི་འབད་བརྩོན་གནང་པ་རེད། ཡིན་ན་ཡང་དེ་ནི་མཁན་པོའི་གི་ལུང་བསྟན་པ་ལྟར་དུ་ལ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་གདན་འདྲེན་ཞུས་གནང་ནས་དེ་ནི་ད་བོད་ལ་སངས་རྒྱས་ཀྱི་བསྟན་པའི་གི་གཞི་མ། དེ་ནི་གཙུག་ལག་ཁང་གི་ཐོག་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་རྒྱུ་དང་། དེ་ནས་དེ་གི་ནང་ལ་དེ་ནས་སྒྲ་སྒྱུར་གླིང་ཞུས་ནས་དེ་ནས་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ། རྒྱལ་བའི་བསྟན་འགྱུར་རིན་པོ་ཆེ་ཚུར་བསྡོམས་པ་ཡིན་ན་པོ་ཏི་325་ལྷག་ཙམ་གྱི་ད་ཆགས་ཀྱི་ཡོད་པ་རེད། ད་དེ་དེང་སང་གི་སྐབས་སུ་ལ་དེ་ནས་པར་ཤིང་སོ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 ་ལ་བརྟེན་ནས་དེ་ནས་སྒྲིག་སྟངས་ཀྱི་དབང་དུ་བྱས་ནས་པོད་རེ་ཙམ་གཉིས་ཙམ་མང་བ་དང་ཉུང་བ་དེ་འདྲས་ཡོང་གི་ཡོད་རེད་མ་གཏོགས་ཀྱི་སྤྱི་ཡོངས་ཀྱི་དེ་ནས་འདྲ་འདྲ་རེད། ནང་ལ་ཡོད་པའི་གི་ནང་དོན་ནི་གཅིག་པ་རེད། ད་དེ་ཡང་དེ་ནས་ད་སྐད་བསྒྱུར་ཤེས་ཙམ་གྱིས་མ་ཡིན་པ། དེ་ནས་རང་གི་རྒྱུད་ལ་རྟོགས་པ་དོན་གྱི་དེ་ནས་བྱིན་རླབས་ཞུགས་ཡོད་པ་དང་། རྟོགས་པ་མངོན་དུ་གྱུར་ཡོད་པ། ཁོང་རྣམ་པ་རྣམས་མཁས་པ་ཙམ་དུ་མ་ཟད་ནས་གྲུབ་པའི་སྐྱེས་བུ་ཆེན་པོ་ཡིན་པ་ལ་བརྟེན་ནས། དེ་ནས་ད་ལྟ་བོད་སྐད་ཀྱི་ཐོག་ལ་བཞུགས་པའི་གི་བཀའ་འགྱུར་དང་བསྟན་འགྱུར་ལྟ་བུ་ཅིག་ཡིན་ན་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ། དེ་འདྲ་ཅིག་བཞུགས་ཡོད་པ་དེ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ལ་མངོན་གསལ་རེད། དེ་ལ་བརྟེན་ནས་ད་ལོ་1400 500་ཅིག་གི་རིང་ལ་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་དར་བ་རེད་བ། ད་དེ་ཚོ་དེ་འདྲ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་དཔེར་ན་ད་ལྟ་འདི་ཞུ་དགོས་པའི་གི་རྒྱུ་མཚན་དེ། དེ་ནས་རྙིང་མ་ཞུ་བའི་གི་སྐབས་སུ་ལ་དུས་ཚོད་སྔ་བ་ཡིན་པ་ལ་བརྟེན་ནས་རྙིང་མ་ཟེར། འོ་དེ་ག་ནང་བཞིན་གྱི་དེ་ནས་བཀའ་གདམས་པ་གསུང་བའི་སྐབས་སུ་ལ་དེ་ག་ནང་བཞིན་རེད། ད་ས་སྐྱ་པ་ཞུ་བའི་སྐབས་སུ་ལ་དེ་ནས་གདན་ས་བཞེངས་ས་གི་ས་གི་དེ་ནས་ཁྱད་ཆོས་ལ་བརྟེན་ནས་ས་སྐྱ་ཞེས་པ་ལ་སོགས་པ་ད་དེ་ཚོ་བྱུང་སོང་བ་རེད་མ་གཏོགས་དོན་ངོ་མ་ལ་ནང་དོན་སྙིང་པོ་གཅིག་པ་རེད། ཚང་མ་གཅིག་པ་རེད། དེ་ནས་གཅིག་གིས་གཅིག་ལ་མ་མཐུན་ནས་དེ་ནས་ཁ་ཁ་གཅིག་གསར་པ་གཅིག་བཟོས་ནས་ཆོས་ལུགས་སོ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 ་བྱུང་སོང་བ་ཅི་ཡང་ཡོད་མ་རེད། དེ་ནས་བོད་གངས་ཅན་གྱི་ལྗོངས་དེ་ཧ་ཅང་གི་ས་ཆེན་པོ་རེད། ཐག་རིང་པོ་རེད། ཨ་ནི་དེའི་སྐབས་ལ་ད་ལྟ་གི་ཡར་རྒྱས་ལྟ་བུ། དེ་ནས་འགྲུལ་བཞུད་དང་། དེ་ནས་དེ་ནང་བཞིན་གྱི་ཕར་ཚུར་ལ་བརྡ་སྤྲོད་པ། ད་དེ་འདྲའི་གི་ཐོག་ལས་ད་ལྟ་ནང་བཞིན་བྱུང་ཡོད་མ་རེད། བརྡ་འཕྲིན་དེ་ཚོ་ཡོད་མ་རེད། སྔོན་མ་དེ་ནས་ལོ་1400་གི་སྔོན། 1500་གི་སྔོན་ལ་དེ་ཚོ་ཡོད་མ་རེད་པ། འཛམ་བུ་གླིང་ཚང་མ་ལ་ཡོད་མ་རེད་པ། དེ་ཡིན་དུས་ཨ་ནི་དེ་འདྲ་ལ་བརྟེན་ནས་དེ་ནས་དམ་པའི་སྐྱེས་བུ་གཅིག་གིས་བསྟན་པ་བཞེངས། གདན་ས་བཏབ། དེ་འདྲ་གནང་ཡོང་པའི་སྐབས་སུ་ལ་དེ་ནས་དེ་གི་མཚན་དེ་དེ་ནང་ལ་ཆགས་སོང་བ་མ་གཏོགས། དེ་ནས་དམ་པའི་སྐྱེས་བུ་དང་པོ་ནས་བསྟན་པའི་གི་དབུ་བཙུགས་མཁན་ཐམས་ཅད་ཀྱིས་ངེད་ཀྱི་རྗེས་འཇུག་ཐམས་ཅད་ཀྱིས་བསྟན་པ་དེ་ལ་མིང་འདི་ཡིན་ཟེར་ནས་གསར་པ་ཅིག་བཏགས་གནང་ཡོད་མ་རེད་ལ། གལ་སྲིད་དེ་འདྲའི་མཚམས་མཚམས་ལ་ཡོང་སྲིད་པ་རེད། དེ་ཡོང་པ་ཡིན་ན་ནི་དེ་མ་མཐུན་པ་ལ་བརྟེན་ནས་དེ་ནི་ཁ་ཁ་ཅིག་བཟོས་བཞག་པ་དེ་འདྲའི་རྩ་བ་ཉིད་ནས་རེད་ཡོད་མ་རེད། དེ་ཡིན་དུས་དེ་ནི་ཐུགས་མཐུན་ཁྲིམས་གཙང་ད་རིས་མེད་མཛད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད།